དེ་ཞི་ལུམ་རིན་པོ་ཚོགས་པ་ཆ་བཞག་པ་ཡིན་ན་ཡང་ཚོགས་གཙོ་ཚེ་བརྟན་ཕུན་ཚོགས་ལགས་རེད། ཚོགས་གཞོན་ཚེ་རིང་ཚེ་བརྟན་ལགས་རེད། ཨ་ནི་དེ་ག་ནང་བཞིན་གྱི་རྒྱུན་ལས་རྣམ་པ་རེད། ཚང་མའི་གི་ཐོག་ནས་ད་ང་ཚོ་དཔེར་ན་ད་ལྟ་མཛད་གཙོ་འཕོ་འགྱུར་ཟེར་ཡ་འདི་ཚོ་གི་ཐོག་ལ་ཡང་བདག་གི་གི་ཚགས་དྲག་མེད་པ་ཞིག་གི་བིང་དྲག་ཞིག་མེད་པ་ཞིག་ནས་བཞག་གི་རེད་པས། ཨ་ནི་དེ་ག་ནང་བཞིན་ང་ཚོ་སྤྱི་འཐུས་ཁྲོམ་གཞུང་གི་སྟོང་པ་སྟོང་རྐྱང་བཟོས་པ་རེད། ད་བཟོ་གི་ཡིན་ཟེར་ནས་ཁོང་ཚོ་ཐེངས་མང་པོ་བརྡ་བཏང་བ་རེད། བརྡ་བཏང་བ་ནང་བཞིན་ད་བཞག་པ་རེད། ད་ཁ་སང་སྔོན་མ་ང་ཚོ་གི་གྲུབ་འབྲས་མཐོང་སོང་ཟེར་ནས་ང་ཚོ་སོང་བ་རེད། ད་གྲུབ་འབྲས་མཐོང་སོང་སོང་དུས་ཙམ་པ་ལ་ཏན་ཏན་དེ་ཐབས་ཤེས་ཅིག་ཡིན་གྱི་རེད། ག་རེ་ཟེར་ན་དེ་སྐབས་དུ་མི་ཚང་མ་ལ་ཡ་ཅིག་ཁོང་ཁྲོ་ཟ་ནས་ད་བློ་ཕམ་ནས་བསྡད་བསྡད་པ་དེ་དུས་ག་ལ་ཅིག་བྱས་སོང་མ་རབ་ན་མི་མང་གིས་ཡིན་ནས་བཞག་ས་མ་རེད་བ། དེ་འདྲའི་གི་སྐབས་ལ་ཡ་ད་ང་ཚོ་གྲུབ་འབྲས་མཐོང་སོང་ཟེར་ནས་ཁོ་མི་མང་གི་ཐོག་ནས་ཆབ་སྲིད་ཀྱི་ད་རེད། ཨ་ནི་དེ་ག་ནང་བཞིན་གྱི་ཅིག་ཁྲིམས་ཀྱི་འགྲོ་སྟངས་ཞེ་དྲག་མ་མཁྱེན་དུས་ད་གྲུབ་འབྲས་མཐོང་ཡོད་པ་འདྲ་བོ་ཞིག་མཐོང་ཡོད། དེ་འདྲའི་ཞིག་ཐོག་ནས་གང་ལྟར་ཚིག་དེ་ལ་ཡ་ནུས་པ་ཞིག་མཐོང་བ་རེད། ད་ཡིན་པས་ཡིན་ན་ཡང་གང་ལྟར་སྐབས་དེ་དུས་ག་ལ་ཡ་གསལ་བསྒྲགས་ག་རེ་བྱས་ཡོད་རེད་ལབ་པ་ཡིན་ན་སྤྱི་འཐུས་ཁྲོམ་གཞུང་གི་སྟོང་པ་བཟོ་ཡི་གི་ཁྲིམས་བཟོ་བ་རེད། དེའི་གོང་ལ་སྤྱི་འཐུས་ཁྲོམ་གཞུང་གི་སྟོང་པ་བཟོ་ཡི་གི་ཁྲིམས་ཡོད་མ་རེད། བཟོ་ཐུབ་ཡ་ཡོད་མ་རེད། བསྟན་འཛིན་ལུང་རྟོགས་ལགས་ཆ་བཞག་པ་ཡིན་ན་ད་ལྟ་ལོ་57ཡིན་བསམ་སོང་རེད་བ། ད་ལྟ་ལོ་མང་པོ་ཞིག་ཁྲིམས་ཐོག་བསྡད་ཆོག་གི་ཡོད་རེད། དེ་ཡིན་དུས་སྤྱི་འཐུས་ཁྲོམ་གཞུང་གི་སྟོང་པ་ཆགས་ཀྱི་མ་རེད། ཨ་ནི་ཁོ་ཚོས་ཁྲིམས་དེ་བཟོ་སྟོང་པ་བཟོ་ཡི་གི་ཁྲིམས་བཟོ་བཟོ་ནས་གསལ་བསྒྲགས་བྱས་པ་རེད། གསལ་བསྒྲགས་བྱེད་དུས་ཙམ་པ་ལ་དེ་ཁྲིམས་ཁང་སྟོང་པ་བཟོ་ཡི་གི་གསལ་བསྒྲགས་དེ་རེད། ཡིན་པ་ཡིན་ནའི་ང་རང་ཚོས་གྲུབ་འབྲས་མཐོང་སོང་ཟེར་ལབ། ཨ་ནི་མི་མང་དགའ་ཐག་ཆོད་ཞབས་བྲོ་རྒྱབ་ཁ་བཏགས་གཡོག་བྱས་པ་རེད། རྒན་གསུངས་པ་ནང་བཞིན་ཁོང་གསུངས་དོན་ད་ག་རང་བྱས་པ་རེད། ཡིན་ན་མི་མང་གི་མགོ་མ་ཚོས་ཡིན་གྱི་རེད། ཨ་ནི་དེ་ག་ནང་བཞིན་སྒང་ལ་བཞུགས་མཁན་རྣམ་པ་ཚོ་དེ་འདྲའི་གསུང་དགོས་ཡ་དེ་ཁོ་དགག་བྱ་དགོས་པ་ཅིག་ཡོད་ཀྱི་རེད་རེད་བ། དེ་མ་གཏོགས་སུ་སོ་སོ་ལ་ཡང་མགོ་སྐོར་བཏང་གི་མ་རེད་བ། ངས་ད་དེ་རེད། དེ་དུས་ག་ལ་ང་ད་སོ་སོ་དེ་ནི་དོ་སྣང་བྱུང་། དེ་འདྲ་ཡིན་ཙམ་པ་ད་དེ་ཐུགས་ཁག་ཡོད་མ་རེད། ད་ཡིན་ན་ད་ལྟ་རྒན་གྱིས་གསུང་ཡ་དེ་ཚོ་ང་ཚོ་དོ་སྣང་བྱེད་དགོས་རེད། ང་ཚོ་དེ་ལ་ཡ་རྒྱུ་མཚན་ལྡན་པའི་ཐོག་